ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཟླ་བ་མང་པོའི་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ནས་ངོ་རྒོལ་བྱེད་མིན་ལ་མ་ལྟོས་པར། གཟའ་སྤེན་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཡུཀ་རེན་ལ་ཨ་སྒོར་དུང་ཕྱུར་600ལྷག་ཙམ་ཞིག་རོགས་དངུལ་སྤྲོད་རྒྱུའི་ཁྲིམས་གཞིར་མང་མོས་ཀྱི་འོས་ཤོག་འཕངས་ཡོད་པ་རེད། བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གལ་ཆེའི་ཁྲིམས་གཞི་དེར་གྲོས་ཚོགས་སུ་མང་མོས་རྒྱབ་སྐྱོར་ཇི་ལྟར་བྱུང་ཡོད་མེད་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ཕལ་ཆེར་ཚང་མས་གཟིགས་ཡོད་རེད། ད་རིང་གི་གཟའ་མཇུག་གཟའ་སྤེན་པའི་ཉིན་ཁ་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཁྲིམས་འཆར་གལ་ཆེན་པོ་ཞེ་པོ་ཅིག་གི་གཞི་ལ་ཡང་མང་མོས་མོས་མཐུན་བྱུང་བ་རེད། ང་ད་ཨ་མི་རི་ཀར་སླེབས་ནས་ལོ་མང་པོ་ཕྱིན་སོང་། དེ་ཝ་ཤིང་ཏོན་ལ་ཡང་ལས་ཀ་བྱས་ནས་ལོ་མང་པོ་ཕྱིན་པ་རེད། ང་ཚོའི་དེ་ལས་ཁུངས་ཀྱི་སྒེའུ་ཁུང་ནང་ནས་མར་ཏོག་ཙམ་བལྟས་པ་ད་ག་གྲོས་ཚོགས་ཁང་པ་མཐོང་གི་རེད། ཨ་ནི་གསར་འགོད་པ་ཅིག་ངོས་ནས་རྒྱུན་དུ་ནས་གྲོས་ཚོགས་གོང་མ་ཡིན་ནའི་རེད། གྲོས་ཚོགས་འོག་མ་ཡིན་ནའི་རེད། གྲོས་འཆར་དེ་འདྲའི་སྐོར་ལ་ཡང་བགྲོ་གླེང་བྱས། རྩོད་གླེང་བྱས། མཐའ་མ་དེ་ཁ་ཤས་ཡིན་ན་མང་མོས་བྱུང་། ཁ་ཤས་ཡིན་ན་མང་མོས་མ་བྱུང་བྱས། དེ་འདྲའི་གི་ད་གནས་ཚུལ་མང་པོ་ཞེ་པོ་ཞིག་མཐོང་ཚར་སོང་། ཨ་ནི་སྐབས་རེ་སྐབས་རེ་ཡིན་ན་ད་བོད་དང་ཐད་ཀར་འབྲེལ་བ་ཡོད་པའི་གང་ལྟར་གྲོས་འཆར་འདི་ཡོང་གི་རེད་པ། ད་དེ་ཚོ་ལ་ད་ང་རང་ཚོ་ད་བོད་པ་གཅིག་ངོས་ནས་ཡིན་ན་བློ་འཚབ་ཆེན་པོའི་ངང་ནས་ཞེ་པོ་ཞིག་བལྟས་བྱས་ཡིན། འདི་མགྱོགས་པོ་ཅིག་མང་མོས་བྱུང་བསམ་པའི་བསམ་བློའི་ཚོར་བ་འདི་ད་ཤུགས་ཆེན་པོ་ཡོང་གི་རེད་པ། དེ་ཚོ་ཕར་ཕུད་པའི་ད་ང་རང་སྒེར་ངོས་ནས་བཤད་ན་ད་ད་རིང་འདི་ཡུཀ་རེན་ལ་ཡ་རྒྱབ་སྐྱོར་གྱི་རོགས་དངུལ་སྤྲད་ཡག་གི་གྲོས་འཆར་འབྱོར་བ་འདི་ཕ་གིའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་འོས་ཤོག་འཕངས་མ་ཐུབ་བྱས་ལས་པ་འདི་ལ་ཡ་བློ་འཚབ་འདི་ཆེ་ཤོས་བྱུང་། ག་རེ་ཡིན་ཟེར་ན། སྲིད་འཛིན་ཕུ་ཏིན་གྱིས་ཡུཀ་རེན་ལ་ཡ་བཙན་འཛུལ་བྱས་པའི་རྗེས་ལ་ཡུཀ་རེན་མ་ཚང་ཨུ་རུ་སུ་ལས་ཞེ་དྲག་གི་དམག་གི་སྟོབས་ཤུགས་ད་ལྟ་ཆུང་བ་དེ་ལས་ཕར་རྒོལ་རེ་བྱས་རྗེས། ད་དུང་སྲིད་འཛིན་ཕུ་ཏིན་གྱི་ཧམ་སེམས་དེ་ཚོ་ལ་ཡང་ལམ་ལྷོང་མ་ཕྱིན་བྱས་བསྡད་ཐུབ་ཡག་གི་རྒྱུ་མཚན་གཙོ་བོ་འབྱོར་བ་གཅིག་ཡིན་ན། ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ཚོས་ཕ་གིའི་ཡུཀ་རེན་ལ་ཡང་དམག་གི་འགྲོ་སོང་དང་དེ་ཚོ་རོགས་རམ་ཞེ་པོ་ཞིག་བཏང་བ་རེད། ད་ལྟ་བར་དུ་ཨ་མི་རི་ཀས་ཡུཀ་རེན་ལ་ཡང་འགྲོ་སོང་ཨ་ནི་དུང་ཕྱུར་800ལྷག་ཙམ་ཞིག་བཏང་ཚར་ཤག་བྱས་བྱས་ད་དེ་ཚོ་ཡིན་ན་རྒྱུ་མཚན་གལ་ཆེན་པོ་ཞེ་པོ་བྱེད་དགོས་རེད། ད་དེ་རིང་ཁ་སང་ཡུཀ་རེན་གྱི་དམག་འཁྲུག་དེ་ནི་ཛ་དྲག་ཆེར་ཆེར་འགྲོ་གི་རེད། ཨ་མི་རི་ཀས་ཕ་གིའི་ཡུཀ་རེན་ལ་ཡང་རོགས་རམ་གསར་པ་བྱེད་མ་ཐུབ་བྱས་བྱས་ཟླ་བ་མང་པོ་ཕྱིན་ཚར་བ་རེད། ཟེར་ཡ་བྱས་པ་ཡིན་ན་ད་རོགས་དངུལ་དེ་མགྱོགས་པོ་གཅིག་ཕ་གིའི་ཡུཀ་རེན་སླེབས་མ་ཐུབ་པ་ཡིན་ན། ཡུཀ་རེན་གྱི་དམག་སའི་མདུན་ལ་ཡང་དེ་རིང་ཁ་སང་མེ་སྒྱོགས་ཀྱི་མདེའུ་དང་གོ་ལག་དང་གནམ་གྲུ་དང་དེ་ཚོ་གང་ག་ལོག་བཏང་བྱས་བྱས། གལ་སྲིད་འདི་མུ་མཐུད་ད་དུང་ད་ལོའི་ལོ་མཇུག་བར་དུ་བསྡད་པ་ཡིན་ན། ཕལ་ཆེར་དམག་དེ་ཤོར་ཡག་གི་ཉེན་ཁ་ཡོད་རེད་ཟེར་བྱས་བྱས་ལབ་ཀྱི་འདུག་ཨང་། ད་གལ་སྲིད་དམག་དེ་ཤོར་བ་ཡིན་ན། དངོས་གནས་སྲིད་འཛིན་ཕུ་ཏིན་གྱིས་མཐའ་མ་དེ་ག་རེ་བྱེད་ཀྱི་མེད་དེ་ད་སུས་བཤད་ཐུབ་མ་རེད། དེ་ལས་མང་པོ་ཅིག་སེམས་ཁྲལ་བྱས་ཏེ་ག་རེ་ཟེར་ན། སྲིད་འཛིན་ཕུ་ཏིན་ལམ་ལྷོང་བྱུང་བྱས་ད་རིང་ཡུཀ་རེན་ཟ་ཐུབ་པ་ཡིན་ན། ད་དེ་སྔའི་དམར་ཤོག་ཨུ་རུ་སུའི་འོག་ལ་ཡོད་པའི་རྒྱལ་ཁབ་གཞན་པ་མ་དགོས། ལྷག་པར་དུ་འདི་པའི་བོལ་ཊིག་རྒྱལ་ཁབ་ཆུང་ཆུང་ཅིག་གསུམ་འདུག་ཨ། འདི་ག་ལ་ཡ་ཡུཀ་རེན་བཙན་འཛུལ་བྱས་པ་ནང་བཞིན་བྱས་སྲིད་འཛིན་ཕུ་ཏིན་གྱིས་བཙན་འཛུལ་བྱས་པ་ཡིན་ན། ད་རྒྱལ་ཁབ་དེ་ཚོ་ཡིན་ན་ཡུཀ་རེན་དང་མ་འདྲ། བྱང་མཚོ་ཨ་ཊ་ལན་ཊིག་སྤྱི་ཆིངས་སྒྲིག་འཛུགས་ཟེར་དེ་ནེ་ཊོ་ཟེར་དེའི་ཚོགས་མི་རེད། གལ་སྲིད་ནེ་ཊོ་ཚོགས་མི་གཅིག་ལ་ཡ་ཨུ་རུ་སུས་དམག་འཁྲུག་འདི་བརྒྱབ་ཡིན་ན། ད་ནེ་ཊོ་རྒྱལ་ཁབ་གང་ག་ལོག་ཨ་མི་རི་ཀ་དང་དེ་ག་ཚང་མ་ལོག་ག་ཡིན་ན་ཕར་རྒོལ་བྱེད་དགོས་བཟོ་གི་རེད། བྱས་ཙང་དམག་འཁྲུག་དངོས་གནས་ཆེན་པོ་ཅིག་ལངས་ཡག་གི་ཉེན་ཁ་ཡོད་མ་ཟད། གལ་སྲིད་སྲིད་འཛིན་ཕུ་ཏིན་ལ་ཡ་ཕ་གིའི་ཡུཀ་རེན་ལ་ཡ་བཙན་འཛུལ་བྱས་ཏེ་ལམ་ལྷོང་བྱུང་བ་ཡིན་ན། ད་མི་མང་པོ་ཅིག་གིས་སེམས་ཁྲལ་བྱེད་ཡག་ཅིག་ག་རེ་ཟེར་ན། ཞི་ཅིན་ཕིང་གིས་ད་ཨོ་དེ་ལམ་ཁ་དེ་འགྲོ་འདུག་བསམ་བྱས་ཉི་མ་གཅིག་ཡིན་ན་ཐའེ་ཝན་ལ་ཡ་བཙན་འཛུལ་བྱེད་ཡག་ཉེན་ཁ་ཡོད་རེད་ཟེར་བྱས་ཟེར་གྱི་ཡོད་རེད། ད་དེ་ཚོ་གང་ག་མ་ཡོང་ཡག་ཕ་གིའི་ཡུཀ་རེན་གྱིས་དངོས་གནས་ཨུ་རུ་སུ་ལ་ཡ་ཕར་དམག་བརྒྱབ་བྱས་ཕར་རྒོལ་བྱས་བྱས། སྲིད་འཛིན་ཕུ་ཏིན་གྱི་ཧམ་སེམས་འདི་ལ་ཡ་ལམ་ལྷོང་མ་བཏང་ཡག་གི་འགག་རྩ་གཙོ་བོ་གཅིག་ཡིན་ན། ད་ཨ་མི་རི་ཀས་ཡུཀ་རེན་ལ་ཡ་རྒྱབ་སྐྱོར་བྱས་རེད། ད་ཡིན་ནའི་ལས་ད་རྒྱབ་སྐྱོར་འདི་ལ་ཡ་འདས་པའི་ཟླ་བ་ཁ་ཤས་ཤིག་ནང་དཀའ་ངལ་འཕྲད་སོང་ང་། ད་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ག་རེ་བྱས་བྱས་ཡུཀ་རེན་ལ་ཡ་རོགས་རམ་བྱས་ངོ་རྒོལ་བྱེད་མཁན་དེ་ག་འདྲ་བྱུང་གི་ཡོད་རེད་ཟེར་བྱས་རོབ་ཙམ་ཅིག་ངོ་སྤྲོད་ཞུས་པ་ཡིན་ན། ཨ་མི་རི་ཀའི་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཚོགས་མི་མང་ཆེ་ད་ཡིན་ས་མ་རེད། ཉུང་ཤས་ཅིག་ལྷག་པར་དུ་ད་སྤྱི་མཐུན་སྲིད་དོན་ཚོགས་པའི་ཆབ་སྲིད་ཀྱི་ལྟ་བ་དང་དེ་ཚོ་བཤད་པའི་སྐབས་དེ་ང་ཚོ་གཡས་ཕྱོགས་དང་གཡོན་ཕྱོགས་བྱས་བྱས། དམངས་གཙོ་སྲིད་དོན་ཚོགས་པ་དེ་གཡོན་ཕྱོགས་བྱས། སྤྱི་མཐུན་སྲིད་དོན་ཚོགས་པ་དེ་གཡས་ཕྱོགས་བྱས་ལབ་ཀྱི་ཡོད་རེད་པ། གཡས་ཕྱོགས་ཀྱི་ནང་ལོགས་ནས་སྤྱི་མཐུན་སྲིད་དོན་ཚོགས་པའི་གཡས་ཕྱོགས་ཀྱི་གཡས་ཕྱོགས་དེ་མཁྲེགས་ཤོས་དེ་ག་དེ་ཡང་ཁོང་ཚོ་འཐུས་མི་ཁག་ཅིག་ཡོད་རེད། ད་ཁོང་ཚོའི་གཙོ་བོ་ལྟ་ས་དང་དེ་ཚོ་སྲིད་འཛིན་ཁྲོམ་རེད། སྲིད་འཛིན་ཟུར་པ་ཁྲོམ་གྱིས་ད་ཡུཀ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡ་ལ་ཡ་ཁོ་རང་སྔས་མ་ནས་འདོད་པ་ཞེ་དྲག་མི་འདུག་ད་འདི་གྲོས་ཚོགས་ནང་གི་འཐུས་མི་ཡུཀ་རེན་ལ་ཡ་དངུལ་འགྲོ་སོང་ཆེན་པོ་དེ་ཚོ་གཏང་རྒྱུ་ཡོད་མ་རེད་ཟེར་མཁན་གྱི་རྒྱུ་མཚན་བཤད་མཁན་ཅིག་ཡོད་རེད་པ། དེ་ཚོ་ངས་བག་ཆགས་རེ་བྱས་པ་ཡིན་ན། ཐོག་མ་དང་པོ་དེ་ཨུ་རུ་སུས་ཡུཀ་རེན་ལ་ཡ་དམག་འཁྲུག་བྱས་པའི་སྐབས་དེ་མ་ཚང་མི་རེ་གཉིས་དེ་ཡོད་ཀྱི་དེ་ལས་དེ་འདྲའི་བསམ་ཚུལ་ཡོད་མཁན་དེ་ཞེ་དྲག་ཉུང་ཉུང་རེད་ཤག་ལྷག་པར་དུ་མར་ཕྱིར་ཐོན་བྱས་ཨ་ནི་ཡུཀ་རེན་ལ་ཡ་རོགས་རམ་བྱེད་ཡག་གི་རོགས་དངུལ་གྱི་གྲོས་འཆར་ལ་ཡ་ངོ་རྒོལ་བྱེད་མཁན་དེ་ཡིན་ན་དེ་བས་ཉུང་ཉུང་རེད། ད་ཡིན་ན་འདི་འདས་པའི་ལོ་གཅིག་ནང་ལ་ཡ་འགྱུར་ལྡོག་ཆེན་པོ་ཞེ་པོ་བྱུང་སོང་ཨ། རྒྱུ་མཚན་གཙོ་བོ་དེ་ནི་ཕ་གིའི་ཡུཀ་རེན་གྱི་དམག་འཁྲུག་དང་དེ་ཚོ་གཙོ་བོ་མ་རེད་བསམ་གྱི་འདུག་འདི་ཨ་མི་རི་ཀའི་རྒྱལ་ནང་གི་ཆབ་སྲིད་ཅིག་རེད། ད་ཨ་མི་རི་ཀའི་རྒྱལ་ནང་གི་ཆབ་སྲིད་ཆ་བཞག་པ་ཡིན་ན་ད་ལོའི་ལོ་དེ་ཡིན་ན་ད་འོས་འདེམས་ཀྱི་ལོ་ཆགས་བསྡད་རེད། འོས་འདེམས་ལོ་ཆགས་པའི་སྐབས་དེ་ཨ་ནི་ཕར་ཚུར་ད་སྲིད་དོན་ཚོགས་པ་གཉིས་བར་དུ་ལ་ཡ་སྐྱོན་འཛུགས་བྱེད་ཡ་རེད། གཙོ་བོ་གཅིག་གི་གནད་དོན་དེ་མང་པོ་ཅིག་འགོར་བ། དེ་དུས་ནང་ལོགས་ནས་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་བའི་ཌེན་སྐྱོན་བརྗོད་བྱེད་ཡ་གཙོ་བོ་གཅིག་ག་རེ་ཟེར་ན། ད་ཨ་མི་རི་ཀའི་ཕ་གིའི་ལྷོ་ཕྱོགས་ཀྱི་ས་མཚམས་ ད་མེག་སི་ཀོ་དང་སྦྱར་བསྡད་སའི་ས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ནས་ད་རེས་ཁ་སང་ཉི་མ་རྟག་པར་རེ་ཅིག་ཁྲིམས་འགལ་གྱི་ཐོག་ནས་ཨ་མི་རི་ཀའི་ནང་ལ་ད་གྱང་འཛེག་དགོས་ཀྱི་ཡོད་ནའི་རེད། གྱང་ལ་ཨེ་ཁང་བཏོན་བྱས་ཡོང་དགོས་ཀྱི་ཡོད་ནའི་རེད། ཡོང་མཁན་གང་ལྟར་སྟོང་ཕྲག་མང་པོ་ཡོད་རེད། འདི་ཚོ་ཡིན་ན་ད་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་དོན་མང་པོ་ཅིག་གིས་ཟེར་བྱས་ན་སྲིད་འཛིན་བྷའི་ཌེན་གྱིས་རྒྱལ་ཁབ་སྲུང་སྐྱོབ་བྱེད་ཐུབ་ཀྱི་མི་འདུག་ཕྱི་ནས་ཡོང་མཁན་དེ་ཧ་ལམ་ཅིག་ཨ་མི་རི་ཀ་ལ་བཙན་འཛུལ་བྱེད་གར་ཡོང་མཁན་ཡོད་ནང་བཞིན་ཡོང་གི་འདུག་བྱས་ཙང་ཀ་ཡུ་ཁུ་རེན་ལ་ཡང་རོགས་རམ་མ་བྱས་གོང་ལ་ཨ་ལས་སྔོན་ལ་ཡང་ང་རང་ཚོ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ས་མཚམས་དེ་སྲུང་དགོས་ཀྱི་འདུག་དེ་འདྲ་སོང་ཙང་ས་མཚམས་དེ་སྲུང་ཡག་ལ་ཡང་ད་འགྲོ་སོང་བཏང་ཡག་ཡིན་ནའི་རེད། ཁྲིམས་འགྱུར་ལྡོག་བཏང་ཡག་ཡིན་ནའི་རེད། དེ་ཚོ་མ་བྱས་གོང་ལ་ཡང་ཡུ་ཁུ་རེན་ལ་ཡང་དངུལ་འགྲོ་སོང་ཆེན་པོ་དེ་འདྲ་བཏང་གི་མེད་ཟེར་བྱས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡང་འདི་དང་དུས་མཚུངས་བྱས་ཡང་ཆེ་ས་ངོས་ནས་བཤད་པ་ཡིན་ནའི་རེད། ད་ཡང་འདི་ལ་ཡང་རྒྱུ་མཚན་གཞན་པ་གཅིག་གི་ཁོངས་ནས་བཤད་པ་ཡིན་ན་ད་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡང་ག་དུས་ཡིན་པ་ཡིན་ནའི་ལས་གྲོས་ཚོགས་ནང་ལོགས་ལ་ཡང་ཨ་མི་རི་ཀ་འདི་འཛམ་བུ་གླིང་ནང་ལ་ཡང་ནུས་པ་ག་འདྲ་ཐོན་དགོས་ཀྱི་མེད་སྐོར་ཡོད་ར། ལྟ་བ་ག་མ་འདྲ་གཉིས་ཡོད་རེད། གཅིག་དེ་ཡིན་ན་ད་ཨ་མི་རི་ཀས་ད་ལྟ་བར་དུ་བྱས་པ་ནས་བྱས་བྱས་འཛམ་བུ་གླིང་ནང་ལོགས་སྣེ་ཁྲིད་མཁན་གཙོ་བོ་དེ་བྱས་བྱས་ད་དོ་བ་ལ་ཡང་ཅིག་དཀའ་ངལ་ག་རེ་ཡོད་ནའི་དེའི་ནང་ལོགས་ལ་ཡང་ཐེ་བྱུས་བྱས་ད་མཚམས་མཚམས་ལམ་ལ་ཡོང་གི་རེད། མཚམས་མཚམས་ཡིན་ན་རྦད་མགོ་ལོག་ཆེན་པོ་ནས་སྐྱེལ་བྱས་འདི་མང་པོ་བྱེད་ཀྱི་འདུག་ག་བྱས་བྱས་ད་ག་ན་ག་དུས་ཡིན་ན་ལས་ཨ་མི་རི་ཀས་རྒྱལ་སྤྱིའི་ནང་ལོགས་ཀྱི་འགོ་ཁྲིད་ཀྱི་ནུས་པ་སྟོན་དགོས་རེད་ཟེར་མཁན་མི་མང་ཆེ་དེ་རེད། ད་ཡིན་ནའི་ལས་ལོ་རྒྱུས་ཐོག་ལ་ཡིན་ནའི་རེད། ད་ད་ལྟ་དེ་བས་ཨ་མི་རི་ཀས་ཕྱི་ལ་ཇུས་གཏོགས་བྱེད་དགོས་མ་རེད། ཨ་ལས་གཙོ་བོ་དེ་ང་རང་ཚོའི་རྒྱལ་ཁབ་ནང་ལོགས་དེ་ཅུ་རི་རི་བཟོ་དགོས་རེད་ཟེར་ཡ་ཅིག་དེའི་བསམ་བློ་ཅིག་ཡོད་ར། དེའི་བསམ་བློ་བཏང་མཁན་ཤུགས་ཆེན་པོ་ཞིག་ཡོད་ར། དམག་ཆེན་གཉིས་པའི་སྐབས་ལ་ཕ་གི་འཇར་མན་ཧི་ཊི་ལར་དང་ཨ་ནི་ཉི་ཧོང་གིས་ཨེ་ཤི་ཡ་ལ་ཐོག་པ་བཙན་འཛུལ་ཐོག་པ་ཞེ་པོ་བྱས་པའི་སྐབས་དེ་གྲོས་ཚོགས་ནང་ད་ག་ནང་བཞིན་གྱི་ཁོ་ཚོའི་རྩོད་གླེང་དེ་ཡོད་རེད། གྲོས་ཚོགས་ནང་ལོགས་དེའི་སྐབས་དེ་ཡིན་ན་འཐུས་མི་མང་པོ་ཅིག་གིས་ཡིན་ན་ཁྱོན་ནས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ཡུ་རོབ་ཀྱི་དམག་འཁྲུག་དེ་ནི་ཡུ་རོབ་རེད། ཨ་མི་རི་ཀས་ཇུས་གཏོགས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། མཐའ་མ་མཐའ་མ་དེ་ཉི་ཧོང་གིས་ཨ་མི་རི་ཀ་ལ་ཡ་ཕརལ་ཧར་བར་གཏོར་རྒོལ་བྱས་པའི་རྗེས་ལ་ཡིན་ན་གཞི་ནས་ཡིན་ན་གྲོས་ཚོགས་ནང་ལ་ཡ་དམག་ནང་ཞུགས་ཡག་མོས་མཐུན་བྱས་ཀྱི་ཡོད་རེད། བྱས་ཙང་འདི་རྒྱ་ཆེ་ས་ནས་བལྟས་པ་ཡིན་ན་རྩོད་གླེང་དེ་ག་དུས་ཡིན་ན་ཡོད་པ་རེད། འདས་པའི་ལོ་40་50་ཅིག་ལ་ཡ་མར་ཕྱི་མིག་བལྟས་པ་ཡིན་ན། སྤྱིར་བཏང་བྱས་པ་ན་དམངས་གཙོ་སྲིད་དོན་ཚོགས་པ་དེ་ཨ་མི་རི་ཀའི་རྒྱལ་ནང་གི་ལས་ཀའི་གོ་སྐབས། སློབ་གསོའི་གོ་སྐབས་དང་དེ་འདྲའི་སྐོར་བཤད་བྱས་བསྡད། སྤྱི་མཐུན་སྲིད་དོན་ཚོགས་པ་དེ་ག་དུས་ཡིན་ན་ལས་རྒྱལ་སྤྱིའི་ཐོག་ལ་ཡང་ལྷག་པར་དུ་ཡིན་ན་དམར་ཕྱོགས་ལ་ཁ་གཏད་བཅག་ཅིང་རྒྱལ་སྤྱི་རིང་ལུགས་ཀྱི་བསམ་བློ་དེ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཤུགས་ཆེ་ཡོད་རེད། ད་ཡིན་ན་ད་ད་ལྟ་ཡུ་ཁུ་རེན་དང་དེ་ཚོའི་གནད་དོན་སྐོར་ལ་ཡང་སྤྱི་མཐུན་སྲིད་དོན་ཚོགས་པ་དེ་ཡིན་ན་ཕ་གིར་ཁྱོན་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ང་རང་ཚོ་ལས་རྒྱལ་ཁབ་ནང་ལོགས་ཀྱི་དེ་ག་དེ་བྱེད་དགོས་ཡ་དེ་བྱས་བྱས་བསྡད་དགོས་རེད་ཟེར་བྱས་ཁོང་ཚོ་སྤྱིར་བཏང་ད་གྲོགས་མེད་ཁེར་རྐྱང་བཟོ་བྱས་བསྡད་མཁན་བཟོ་རེད། དེ་འདྲས་ཅིག་གི་བསམ་བློ་དེ་བཟོ་འཛིན་མཁན་ཆགས། དེའི་སྔོན་ལ་ཡ་ད་ཨ་མི་རི་ཀའི་རྒྱལ་ནང་དང་དེ་འདྲས་གཅིག་པོ་ལ་ཡ་མགོ་འཁོར་བསྡད་མཁན་གྱི་དམངས་གཙོ་སྲིད་དོན་ཚོགས་པ་འབྱོར་བ། ད་དེ་ཡིན་ན་ད་རེས་ཁ་སང་ད་བར་ག་ས་ག་ལ་ཡ་ལྷག་པར་དུ་ཡུ་ཁུ་རེན་གྱི་གནད་དོན་ཐོག་ལ་ཡ་ཡིན་གཅིག་མིན་གཅིག་ཡུ་ཁུ་རེན་ལ་ཡ་རྒྱབ་སྐྱོར་བྱ་དགོས་ཟེར་མཁན་གྱི་དེའི་སྔོན་གྱི་གནས་སྟངས་དང་ད་ལྟའི་གནས་སྟངས་བྱས་པ་ན་ཁོ་གཉིས་ཀྱི་ལྟ་བ་དེ་ལ་ཡ་ཏག་ཏག་མགོ་རྟིང་སློག་བྱས་ཡིན་ན་འགྱུར་ལྡོག་ཆེན་པོ་ཞིག་ཆགས་བྱས་བསྡད་ཤག་བྱས་བྱས་ད་གང་ལྟར་ད་རེས་ཁ་སང་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ལ་ཡ་ཡུ་ཁུ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ལ་ངོ་རྒོལ་བྱེད་ཡ་ཡིན་ན་མི་གང་ལྟར་གྲངས་ཀ་ངེས་ཅན་ཅིག་ཡོད་རེད། ངེས་ཅན་ཅིག་ཡོད་རེད་དེ་ལས་ཡིན་ནའི་ལས་གྲོས་ཚོགས་ནང་ལོགས་ཀྱི་དངོས་གནས་ཀྱི་འཐུས་མིའི་གྲངས་ཀ་དང་བྱས་པ་ཡིན་ན་གྲོས་ཚོགས་ནང་འཐུས་མི་མང་ཆེ་དེ་ཡུ་ཁུ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡ་ལ་ཡ་མོས་མཐུན་ཡོད་རེད། བྱས་ཙང་འདི་འདྲའི་གི་གནས་སྟངས་འོག་ལ་ད་ལྟ་བར་དུ་ག་རེ་བྱས་བྱས་གྲོས་ཚོགས་འོག་མའི་ནང་ལོགས་ལ་གྲོས་ཆོད་དེ་བཞག་མ་ཐུབ་རེད་ཟེར་ན། ད་དེ་གྲོས་ཚོགས་ཀྱི་འགྲོ་སྟངས་དེ་རོབ་ཙམ་ཞིག་ངོ་སྤྲོད་ཞུས་ན་ཚང་མས་མཁྱེན་གྱི་རེད། ཨ་མི་རི་ཀའི་འགྲོ་སྟངས་གཅིག་ཐོག་ནས་གྲོས་ཚོགས་འོག་མའི་ནང་ལ་དང་པོ་དེ་གྲོས་ཚོགས་ཚོགས་གཙོ་ཞིག་བསྐོ་དགོས་རེད། ད་ཚོགས་གཙོ་དེ་བསྐོས་པའི་སྐབས་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་སྲིད་དོན་ཚོགས་པ་གཉིས་ཡོད་རེད། སྲིད་དོན་ཚོགས་པ་སུ་ལ་ཡ་ས་མིག་མང་ཡོད་པ་ཡིན་ན་ལས་ད་འོས་ཤོག་འཕངས་པའི་སྐབས་དེ་སྲིད་དོན་ཚོགས་པ་འདིའི་འོས་མི་དེ་ལ་ཡ་གྲོས་ཚོགས་ཀྱི་ཚོགས་གཙོའི་གདན་ཐོབ་དེ་ཐོབ་དགོས་རེད་པ། དེ་འདྲ་སོང་ཙང་ད་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་218ཡོད་རེད། དམངས་གཙོ་སྲིད་དོན་ཚོགས་པའི་ཚོགས་མི་213ཡོད་རེད། ད་མང་ཉུང་དངོས་གནས་བྱས་ད་ལྔ་ཙམ་ལས་ཁྱད་པར་ཡོད་མ་རེད། ལས་ད་སྤྱི་མཐུན་སྲིད་དོན་ཚོགས་པ་མང་ཡོད་ཙང་ཁོང་ཚོས་གྲོས་ཚོགས་ཚོགས་གཙོ་བདམས་དུས་ཙམ་པ་ཡིན་ཁོང་ཚོའི་འོས་མི་དེ་བདམས་པ་རེད་པ། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལ་ཡང་དབང་ཞེ་པོ་ཅིག་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཅིག་ནོར་སྲིད་ཀྱི་ལས་དོན་རེད། ཕྱི་འབྲེལ་གྱི་ལས་དོན་རེད་ཅེས་ཚོགས་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། ཚོགས་ཆུང་དེ་ཚོའི་ཚོགས་གཙོ་བསྐོ་ཡག་གི་དབང་ཆ་དེ་ཡིན་ན་གྲོས་ཚོགས་ཀྱི་ཚོགས་གཙོ་ལ་ཡོད་རེད། ཚོགས་གཙོ་འདིས་སོ་སོའི་སྲིད་དོན་ཚོགས་པའི་མི་གཅིག་ཡིན་ན་ཚོགས་ཆུང་དེ་ཚོ་ཚང་མའི་ནང་ལོགས་ལ་ཡང་ཚོགས་གཙོ་བསྐོས་བཞག་རེད། ང་ཚོ་ཧོབ་ཏེ་ག་བསམ་བཏང་པ་ཡིན་ན་ཨ་མི་རི་ཀའི་ནང་ཕལ་ཆེར་མི་འབུམ་བདུན་བདུན་ཙམ་ལ་ཡ་ཨ་ནི་གྲོས་ཚོགས་ཀྱི་འོག་མའི་ནང་ལོགས་ལ་འཐུས་མི་རེ་རེ་ཡོད་རེད། བྱས་བྱས་ད་སོ་སོའི་འབུམ་བདུན་དེ་བདམས་ཡོད་ན་ང་གྲོས་ཚོགས་ནང་འགྲོ་དུས་མི་གཞན་པའི་འོག་ལ་འདུར་དགོས་མེད། ང་རང་འོས་མི་གཡུག་མཁན་ཚོའི་ཚབ་བྱས་བྱས་སྐད་ཆ་ག་རེ་བཤད་ནའི་བཤད་ཡ་ཡོད། བསམ་ཚུལ་ག་རེ་ཡིན་ནའི་སྟོན་ཡ་ཡོད་བསམ་བསམ་བྱུང་གི་རེད་པ། དེ་ཡིན་ནའི་དོན་དངོས་ཐོག་ལས་ཀ་བྱས་པའི་སྐབས་ལ་འདི་མ་རེད། གྲོས་ཚོགས་ནང་ལོགས་ལ་ཡ་སོ་སོའི་གྲོས་འཆར་ཅིག་བསམ་ཚུལ་གསར་པ་དང་ད་དོགས་པ་དངུལ་སྤྲད་ཡ་ཡིན་ནའི་འདི་ཚོ་ཅིག་བཏོན་པའི་སྐབས་དེ་སྔོན་ལ་ཡ་ཚོགས་ཆུང་ནང་འགྲོ་གི་རེད། ཚོགས་ཆུང་འདིའི་ནང་ལོགས་ལ་ཡ་ཕྱིན་བྱས་ཚོགས་ཆུང་ནང་ལོགས་ལ་ཡ་གྲོས་བསྡུར་བྱེད་བཅུག་མ་བཅུག་ཟེར་དེ་ཡིན་ན་ཚོགས་ཆུང་འདིའི་ཚོགས་གཙོ་ལ་ཡ་དབང་ཆ་ཡོད་རེད། ད་ཚོགས་ཆུང་འདིའི་ཚོགས་གཙོ་དེ་ཡིན་ན་ད་ལྟའི་དུས་དེ་ཡིན་ན་ཚང་མ་ལོག་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་སོང་ཙང་། དམངས་གཙོ་སྲིད་དོན་ཚོགས་པའི་ཚོགས་མི་ཞིག་གིས་སོ་སོའི་འདོད་པ་གང་ཡོད་བྱས་བྱས་ཡིན་ན་གྲོས་ཆོད་ཞིག་བཏོན་ཁ་བྱས་པ་ཡིན་ན་ཨ་ལས་ཚོགས་ཆུང་ནང་ལ་ཡ་ཁོ་གྲོས་བསྡུར་སྐོར་བྱེད་སྐོར་བཅུག་མ་རེད། དེ་མ་རག་དགོས་དུས་ཙམ་པ་ད་གྲོས་ཚོགས་ཀྱི་ཚོགས་ཆུང་ནང་ལོགས་ནས་མར་ཐོན་ཐུབ་མ་རེད། ཚོགས་ཆུང་ནང་ནས་ཐོན་ཐུབ་པ་ཡིན་ན་ལས་ད་ ཕ་གིའི་གྲོས་ཚོགས་ནང་ལོགས་ལ་ཡ་མཐའ་མ་དེ་དངོས་གནས་ཁྲིམས་ཆགས་པ་ཡ་ཚོགས་མི་ཚང་མ་ལོག་གིས་ནི་འོས་ཤོག་འཕངས་བྱས་ཡིན་ན་རྒྱབ་སྐྱོར་དགོས་ཀྱི་རེད་པ། ཕ་གིར་ཡ་འོས་ཤོག་འཕང་ཡག་གི་གོ་སྐབས་ཁོ་སྤྲད་མ་རེད། འོས་ཤོག་འཕང་ཡག་གི་གོ་སྐབས་སྤྲད་དེ་ག་རེ་རེད་ཟེར་ན། ད་ཚོགས་གཙོའི་ལག་པར་ཡོད་རེད། ད་ལོའི་ཟླ་བ་2་པའི་ནང་ལོགས་གྲོས་ཚོགས་གོང་མས་གྲོས་འཆར་འདི་ལ་ཡང་མང་མོས་བྱས་པའི་རྗེས་ལ་ད་རིང་གི་གཟའ་སྤེན་པའི་ཉིན་བར་དུ་ལ་ཡང་ཡིན་ན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལོགས་གྲོས་ཆོད་འདི་ལ་འོས་ཤོག་འཕང་མ་བཅུག་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན། གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇཱོན་སན་ལ་ཡང་འོས་ཤོག་འཕང་བཅུག་མ་བཅུག་ཟེར་དེ་ཁོ་རང་གིས་ཐག་གཅོད་བྱེད་དགོས་ཀྱི་རེད། ཁོ་རང་གིས་མ་བྱེད་ཡག་རྒྱུ་མཚན་གཙོ་བོ་དེ་ཁོ་རང་འདི་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་ངས་ད་གིན་ཞུ་ཡག་གི་གཡས་ཕྱོགས་ནང་ལོགས་ཀྱི་གཡས་ཕྱོགས་ཁོ་རང་ཡིན་ན་དེའི་ཆ་ཤས་ཅིག་རེད། ཁོ་རང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་ཡག་དང་ཁོ་རང་དམིགས་བསལ་གྱི་གནས་སྟངས་ཞེ་པོ་ཅིག་སྒང་ལ་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཟེར་དེ་ཡིན་ན་ང་རང་ཚོ་བོད་པའི་དགའ་ལྡན་ཁྲི་པ་ནང་བཞིན་བྱས་བྱས་ཞེ་པོ་ཅིག་བང་རིམ་མང་པོ་ཞེ་པོ་བརྒྱུད་བྱས་རྩེར་སླེབས་དགོས་ཀྱི་ཡོད་རེད། དེ་ལས་ཡིན་ནའི་ཁོ་རང་གསུམ་དེ་ཨ་ནི་གྲོས་ཚོགས་ནང་ལོགས་ནས་ལོ་ཡང་ཆུང་ཆུང་རེད། གྲོས་ཚོགས་ནང་ལོགས་སླེབས་ནས་རྒྱུན་རིང་པོ་ཕྱིན་ཡོད་མ་རེད། ཉམས་མྱོང་དེ་ག་ཚོད་མ་གྲོས་ཚོགས་ཁོ་རའི་ནང་ལོགས་ལ་ཡ་ཤུགས་རྐྱེན་དང་དེ་ཆེན་པོ་མེད་པ་འདྲ། ད་ཡིན་ནའི་ཟླ་ཉིན་ལོགས་ལ་ཡ་ཕལ་ཆེར་དྲན་གནང་གི་ཡོད་ཀྱི་རེད། མང་ཆེ་གིས་གྲོས་ཚོགས་འོག་མའི་ནང་ལོགས་ཀྱི་ཚོགས་གཙོ་དེ་ཁེ་ཝིན་མེ་ཁཱར་ཐི་ཟེར་མཁན་དེ་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ལ་ཡ་འཆམ་པོ་མ་བྱུང་བྱས་ཁོ་རང་ཕུད། ཕུད་པའི་རྗེས་ལ་ཡིན་ན་ཚོགས་གཙོ་གསར་པ་ཅིག་ད་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ལ་ཡ་གདམ་དགོས་ཀྱི་ཡོད་རེད་པ། མི་རྒན་པ་དེ་རིམ་པས་ཅིག་གིས་གདམ་ཡག་ཐབས་ཤེས་བྱས་ནས་ཚང་མ་ལོག་ལ་རྒྱབ་སྐྱོར་བྱེད་མཁན་འདང་ངེས་མ་བྱུང་བྱས་བྱས་མཐའ་མ་དེ་ལོ་ཆུང་བ་ཅིག་མི་མང་ཆེ་ཅིག་ཞེ་དྲག་ཧ་མ་གོ་རྒྱུ་ཅིག་ད་ཡིན་ནའི་ཁོ་རང་ཁྱད་ཆོས་གཙོ་བོ་ག་རེ་ཟེར་ན། གྲོས་ཚོགས་ཀྱི་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ལ་ཡ་དེ་རིང་ཁ་སང་ཁ་ཤུགས་ཆེ་ཤོས་དེ་ག་དེ་ཡིན་ན་ད་གཡས་ཕྱོགས་ནང་ལོགས་ཀྱི་གཡས་ཕྱོགས་ཟུར་ཡོད་རྒྱུ་དེ་ག་དེ་རེད། འདིའི་ཆ་ཤས་སུ་དང་གང་ག་ལོག་གིས་ཁོ་རང་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་པ་འདྲ། ལྟ་གྲུབ་ཀྱི་ཐོག་ནས་བསམ་བཏང་པ་ཡིན་ན་ད་འདི་ཡུཀ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡག་གི་གནད་དོན་འདིའི་ཐད་ལ་ཁོ་རང་ནི་གཡས་ཕྱོགས་ནང་ལོགས་གཡས་ཕྱོགས་ཀྱི་མིའི་བསམ་བློའི་ལྟ་བ་དང་མཐུན་པོ་ཞེ་དྲག་བྱས་བྱས་ཨ་ལས་ཡུཀ་རེན་ལ་ཡ་རྒྱབ་སྐྱོར་བྱེད་རྒྱུ་ཡོད་མ་རེད་གསུང་གི་མེད་པ་ཡིན་ན་ལས་གལ་ཆེན་པོ་མ་རེད་ཟེར་བྱས་ལབ་མཁན་དེ་ཡིན་ས་རེད། འདི་འདྲ་ཅིག་གི་གནས་སྟངས་འོག་ལ་ཡ་ཁོ་རང་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་པ་རེད། དེ་འདྲ་སོང་ཙང་ཁོ་རང་གྲོས་ཚོགས་ཚོགས་གཙོ་ཆགས་པའི་རྗེས་ལ་ཡ་གྲོས་ཚོགས་གོང་མས་གྲོས་ཆོད་བཞག་པའི་རྗེས་ལ་ཁོ་རང་ཕ་གིའི་གྲོས་ཚོགས་འོག་མའི་ནང་ལ་བཀག་བྱས་བཞག་བྱས་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་པ་རེད། ད་ཡིན་ན་ལས་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལ་ཁོ་རང་གི་བསམ་བློ་ལ་ཡ་འགྱུར་ལྡོག་ཞེ་པོ་ཕྱིན་ཡོད་ས་རེད། དེ་ཚོའི་སྐོར་ལ་ཡ་འདི་དེ་ནིའུ་ཡོག་ཊའིམ་སི་གསར་ཤོག་འདིས་མའིག་ཇོན་སན་ཡུཀ་རེན་གྱི་གནས་སྟངས་སྐོར་བསམ་ཚུལ་དེ་ལ་ཡ་འགྱུར་ལྡོག་ག་འདྲས་ཕྱིན་པ་རེད་ཟེར་ཡ་ཅིག་གི་རྩོམ་རིང་པོ་ཞེ་པོ་ཅིག་བཏོན་སོང་། རྩོམ་འདིའི་ནང་ལ་ཡ་ད་ཁོ་རང་གི་དགའ་ཉེ་གྲོགས་པོ་འདི་གཡས་གཡོན་ལ་ཡོད་རྒྱུ་མང་པོ་ཅིག་གིས་ཁོ་རང་གི་བསམ་ཚུལ་དེ་ག་འདྲས་འགྱུར་ལྡོག་ཕྱིན་མེད་དེ་ཚོ་འགྲེལ་བཤད་བརྒྱབ་ཤག་དཔེར་ན་ཆ་བཞག་པ་ཡིན་ན། ད་ལོའི་སྤྱི་ཟླ་2་པའི་ནང་ལོགས་ལ་ཡ་གྲོས་ཚོགས་གོང་མས་ཡུཀ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡག་གི་གྲོས་ཆོད་བཞག་པའི་རྗེས་ལ་ད་གྲོས་ཚོགས་འོག་མའི་ནང་ལ་ཁོ་རང་གིས་འོས་ཤོག་འཕང་མ་བཅུག་གི་དུས་ཙམ་པ་ཡིན་ན་སྲིད་འཛིན་བའི་ཌེན་གྱིས་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ཀྱི་སྤྱི་མཐུན་སྲིད་དོན་ཚོགས་པ་དང་དམངས་གཙོ་སྲིད་དོན་ཚོགས་པའི་འགོ་ཁྲིད་བཞི་ཆ་སྐད་བཏང་། འདི་ག་འདི་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་CIA་གི་འགོ་ཁྲིད་དང་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་གི་དམག་དཔོན་ཆེ་རིང་ཆེ་ཚད་ཨ་རིའི་སྲིད་འཛིན་ཕོ་བྲང་གི་ལས་ཁུངས་ལ་ཡ་གདན་འདྲེན་ཞུས་བྱས་གང་ག་ལོག་གི་རུབ་རུབ་བརྒྱབ་བྱས་མའིག་ཇོན་སན་གྱིས་ཡུཀ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡག་གི་གྲོས་ཆོད་འདི་ལ་ཡ་འོས་ཤོག་འཕང་བཅུག་དགོས་རེད་ཟེར་བྱས་ཡོད་ས་རེད། དེ་ཚོའི་སྐོར་ལ་ཡང་འདི་གསར་འགྱུར་བརྒྱུད་ལམ་འདིའི་ནང་ལོགས་ལ་ཡ་ད་འདི་སྔོན་ནས་ཚོགས་འདུ་འདིའི་རིགས་མཐོང་མྱོང་མཁན་མི་འདི་གས་ལབ་ཤག་རྒྱུན་དུ་ཡིན་ན་གྲོས་ཚོགས་འགོ་ཁྲིད་བཞི་པ་དེ་དང་འབྲེལ་ཡོད་མི་སྣ་དེ་ཚོ་ཡོང་བྱས་ཕོ་བྲང་དཀར་པོའི་ནང་ལ་གནད་དོན་དེའི་སྐོར་ལ་ཡ་བགྲོ་གླེང་བྱས་པའི་སྐབས་དེ་ད་སྲིད་དོན་ཚོགས་པ་སོ་སོ་སོ་ཡིན་ལྟ་བ་མ་འདྲ་བྱས་བྱས་ཕྱོགས་གཏོགས་གཉིས་བྱས་བྱས་སྐད་ཆ་བཤད་ཀྱི་རེད། ཡིན་ན་དེའི་ཉིན་ག་དེ་གྲོས་ཚོགས་གོང་མའི་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་གཙོ་མི་ཆི་མི་ཁོ་ནལ་ཡིན་ན་ཡིན་གཅིག་མིན་གཅིག་ཡུཀ་རེན་ལ་ཡ་རྒྱབ་སྐྱོར་བྱེད་དགོས་ཟེར་མཁན་དེ་རེད། དེ་འདྲས་བྱས་བྱས་གང་ལྟར་ད་སྤྱི་མཐུན་སྲིད་དོན་ཚོགས་པའི་མི་དེ་ཚོ་ཡིན་ནའི་རེད། དམངས་གཙོ་སྲིད་དོན་ཚོགས་པ་དེ་བརྗོད་མི་དགོས་པ་རེད། འདི་ག་འདི་ཨ་མི་རི་ཀའི་གསང་བའི་ལས་ཁུངས་འགོ་ཁྲིད་དང་དེ་ཚོ་ཡིན་ན་སྤྱིར་བཏང་གི་སྲིད་དོན་ཚོགས་པའི་དང་འབྲེལ་བ་མེད་མཁན་མི་འདི་རེད། ཚང་མ་ལོག་ག་ཡིན་ན་མའིག་ཇོན་སན་ལབ་དུས་ཁོ་རང་གི་བསམ་བློའི་ནང་ལོགས་ལ་ཡ་འགྱུར་ལྡོག་ཆེན་པོ་ཞིག་བྱུང་སོང་། འདི་ག་འདི་དམིགས་བསལ་ཡིན་ན་ཨ་མི་རི་ཀའི་གསང་བའི་ལས་ཁུངས་CIA་གི་འགོ་ཁྲིད་དེ་ཡིན་ན་ཁོ་རང་ཡིན་ན་ཉམས་མྱོང་ཞེ་པོ་ཅིག་ཡོད་མཁན་མི་ཅིག་རེད། སྲིད་དོན་ཚོགས་པ་གཉིས་ཆ་ལོག་གིས་གུས་ཞབས་བྱེད་སའི་མི་ཞིག་རེད། ཁོ་རང་ག་ཡིན་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སན་ལ་ཡང་དམིགས་བསལ་འདི་ཡུཀ་རེན་གྱི་ནང་ལོགས་ཀྱི་དམག་འཁྲུག་གི་གནས་སྟངས་དང་གལ་སྲིད་ཨ་མི་རི་ཀས་རྒྱབ་སྐྱོར་མ་བྱས་པ་ཡིན་ན་མཐའ་མ་ཡང་མཇུག་འབྲས་ངན་པ་འབྱུང་གི་རེད་པ། དེ་ཚོ་ག་འདྲས་ཡོང་གི་ཡོད་མེད་ཁོ་རང་རྒྱུན་ནས་ཟེར་བ་རེད། ད་ཨ་མི་རི་ཀའི་རོགས་རམ་དེ་ག་མ་སླེབས་པ་ཡིན་ན་ད་ལོའི་ལོ་མཇུག་ད་བར་ལ་ཡང་ཨུ་རུ་སུ་ལ་ཡང་དམག་འཐབ་ཡག་ཉེན་ཁ་འདུག་དེ་འཐབ་ཡིན་ན་ད་དེ་ཉེན་ཁ་ག་ཚད་ཡོད་མེད་ད་དེ་ག་དེ་ཡིན་ན་ཁོ་རང་ལ་ཡང་འགྲེལ་བཤད་ཞིབ་བརྒྱབ་ཡོད་ས་རེད། འགྲེལ་བཤད་བརྒྱབ་པ་འདིས་ལྟ་བ་དེ་འགྱུར་ལྡོག་ཞེ་པོ་ཕྱིན་སོང་ཟེར་བྱས་ཁོ་རང་གཡས་གཡོན་དེ་ཚོ་ལབ་ཤག་མའིག་ཇོན་སན་ཡིན་ན་རྒྱུན་དུ་ནས་ད་ཡེ་ཤུ་གི་ཆོས་ཀྱི་དད་པ་ཆེན་པོ་ཡོད་མཁན་མི་ཅིག་རེད་ཤག་བྱས་བྱས་ཁོ་རང་གི་པུས་མོ་བཙུགས་བྱས་དཀོན་མཆོག་ལ་གསོལ་བ་བཏབ་ལས་ཀ་དེ་བྱེད་ཀྱི་ཡིན་ཟེར་བྱས་ལབ་བྱས་ཁོ་རང་གིས་གཡས་གཡོན་གྱི་མི་ཚོ་ལ་ཡང་གསུང་ཡག་བྱས་པ་ཡིན་ན་ད་ཡུཀ་རེན་རྒྱབ་སྐྱོར་བྱས་ཆོག་དེ་ཡིན་ན་རྒྱུན་དུ་ཁོ་རང་ད་གྲོས་ཚོགས་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ཆེད་དུ་ཡིན་ན་རྩེད་མོ་རྩེ་བྱས་བསྡད་ཆོག་ར་དེ་རྩེ་ཡག་དེ་ཁྱོན་ནས་རེད་མི་འདུག་ད་དེ་ཡིན་ན་འཛམ་བུ་གླིང་ཁོ་རའི་ཞི་བདེ་དང་བརྟན་ལྷིང་དང་དམངས་གཙོ་དང་དེ་ཚོའི་འབྲེལ་བ་ཡིན་རྒྱུ་ཅིག་རེད་ཤག་དེ་མ་ཟད་ཡིན་ན་ཞི་ཅིན་ཕིང་དང་ཨི་རན་གྱི་འགོ་ཁྲིད་ཕུ་ཏིན་འདི་ཚོའི་གྲས་དེ་ཡིན་ན་ད་དེ་རིང་ཁ་སང་ལག་པ་ངན་འབྲེལ་བྱས་བྱས་ཡིན་ན་ང་ཚོ་ ཚོ་ལ་ཡ་གང་ལྟར་ཚུར་རྒོལ་བྱས་པའི་དུས་ཚོད་འདི་ལ་ཡ་ཨ་མི་རི་ཀས་སྣེ་ཁྲིད་བྱས་བྱས་ལས་ཀ་འདི་བྱེད་མ་ཐུབ་ན་དཔེ་མ་སྲིད་པའི་ཉེན་ཁ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ད་ཁོ་རང་གི་སྒེར་གྱི་ལས་ཀ་ལ་ཡ་ད་དོ་ཕོག་སོགས་རེད། དེ་འདྲའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་ཡིན་ནའི་ལས་དེ་ལ་རྩིས་མེད་བྱས་བྱས་ལས་ཀ་བྱེད་ཀྱི་ཡིན་ཟེར་ད་ཁོ་རང་གི་སེམས་ཐག་འདུག་སེ་བཅད་པ་རེད་ཟེར། ད་ཁོ་རང་ལ་ཡ་ཉེན་ཁ་དེ་ག་རེ་ཡོད་རེད་ཟེར་ན། གྲོས་ཚོགས་ནང་ལོགས་ལ་ཡ་ཚོགས་མི་མང་ཆེ་ཅིག་གིས་འདི་ལ་རྒྱབ་སྐྱོར་བྱེད་ཡག་འདོད་པ་ཡོད་རེད། དེ་ཡིན་ནའི་གྲོས་ཚོགས་ནང་གི་མི་ཉུང་ཤས་ད་དེ་ཡུ་ཁུ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡོད་མ་རེད་ཟེར་མཁན་ཅིག་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་གཡས་ཕྱོགས་ནང་གི་གཡས་ཕྱོགས་ཀྱི་མི་དེ་ཚོ་ཡོད་རེད་པ། ཁོ་ཚོ་ལ་ཡ་འོ་ད་རེས་ཁ་སང་དབང་ཆེན་པོ་ཞེ་པོ་ཅིག་ཡོད་རེད། དབང་ཆེན་པོ་ཡོད་ཡག་ག་རེ་ཟེར་ན། ཨ་རི་དང་པོ་དེ་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཡིན་ན་ཁོ་རང་ཚོའི་སྔས་མ་གི་ད་ཚོགས་མི་བཟོ་འདྲ་ཅིག་རེད། གཅིག་བྱས། གཉིས་པ་དེ་ཡིན་ན་ཁོ་ཚོའི་འདོད་པ་དང་ལས་ཀ་མ་བྱས་པ་ཡིན་ན། དེ་སྔོན་ལ་ཡ་ཁེ་ཝིན་མེ་ཁ་ཐི་ཟེར་མཁན་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཡིན་ན་ཁོ་ཚོས་གཅིག་ཕུད་ཚར་བ་རེད། ད་ག་ནང་བཞིན་བྱས་ད་མའིག་ཇོན་སན་ཡིན་ནའི་ཕུད་ཀྱི་ཡིན་ཟེར་བྱས་ཁོ་ཚོས་འཇིགས་སྐུལ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་རིང་ཁོ་རང་གིས་ཡུ་ཁུ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡག་གི་གྲོས་ཆོད་དེ་གྲོས་ཚོགས་ནང་ལ་ཡ་འཁྱེར་ཡོང་བྱས་འོས་ཤོག་འཕང་དུ་བཅུག་པ་དེ་གཅིག་བྱས་ན་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་ཡ་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་གྲོས་ཚོགས་འཐུས་མི་ཁ་ཤས་ཅིག་གིས་ཁོང་ཕུད་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་ད་ཁོ་རང་སྒེར་ངོས་ནས་བཤད་ན་གལ་ཆེན་པོ་ཞེ་པོ་ཅིག་གི་གང་ལྟར་མེད་པ་ཆགས་ཡག་ཉེན་ཁ་ཡོད་རེད་པ། དེ་འདྲའི་གི་གང་ལྟར་གདམ་ག་ཅིག་གི་དཀྱིལ་ལ་ཡ་ཁོ་རང་ཟེར་བྱས་ད་དེ་ལོ་རྒྱུས་ཀྱི་གདམ་ག་ཅིག་རེད། ལོ་རྒྱུས་ཀྱི་ལས་ཀ་དངོས་གནས་བདེན་པ་དང་བྱེད་དགོས་ཡག་དེ་ནི་ངས་བྱེད་ཀྱི་ཡིན་ཟེར་བྱས་ཁོ་རང་གིས་དེ་འདྲ་གསུངས་ཤག་ད་ད་རིང་གི་གྲོས་འཆར་འདི་ལ་ཡ་ཡང་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན། འདིའི་སྔོན་ལ་ཟླ་བ་གཉིས་པའི་ནང་ལོགས་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་གོང་མས་བཞག་པའི་གྲོས་ཆོད་འདིའི་ནང་ལོགས་ལ་ཨ་མི་རི་ཀས་ཡུ་ཁུ་རེན་བྱས། ཨི་སི་རེ་ལི་བྱས། ཐའེ་ཝན་བྱས། འདི་ག་ལ་ཡ་ཁྱོན་བསྡོམས་ནས་ཨ་མི་རི་ཀའི་སྒོར་མོ་དུང་ཕྱུར་950ཙམ་སྤྲད་ཀྱི་ཡིན་ཟེར་བྱས་རུག་རུག་བྱས་བྱས་མཉམ་དུ་གཅིག་ནང་བཞག་བཞག་རེད་པ། འདི་ཕ་གིའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་འོས་ཤོག་འཕང་བཅུག་པ་ཡིན་ན་མང་མོས་མ་ཡོང་ཡག་ཉེན་ཁ་ཡོད་ས་རེད། ག་རེ་ཡིན་ཟེར་ན། སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་ཧ་ལམ་ཕྱེད་ཀ་ཙམ་ཅིག་གིས་ཡུ་ཁུ་རེན་ལ་ཡ་རྒྱབ་སྐྱོར་བྱེད་ཡག་འདོད་པ་ཡོད་མ་རེད། ད་ག་ནང་བཞིན་ཡང་དམངས་གཙོ་སྲིད་དོན་ཚོགས་པའི་ནང་ལོགས་ལ་ཡང་མི་མང་པོ་ཞེ་པོ་ཅིག་གིས་ད་རེས་ཁ་སང་ད་ཨི་སི་རེ་ལི་གིས་ཕ་གིའི་གྷ་ཟ་ལུང་གཤོང་ལ་གཏོར་རྒོལ་དང་དེ་འདྲ་ཞེ་པོ་བྱེད་ཀྱི་ཡོད་པ་སོང་ཙང་ཨི་སི་རེ་ལི་ལ་རྒྱབ་སྐྱོར་བྱེད་ཡག་དེ་ལ་ཡ་མ་དགའ་མཁན་དེ་འཐུས་མི་མང་པོ་ཡོད་ས་རེད། དེ་འདྲ་སོང་ཙང་གལ་སྲིད་རུག་རུག་བྱས་བྱས་ཁོ་ཚོ་འོས་ཤོག་འཕང་བཅུག་པ་ཡིན་ན་ཡུ་ཁུ་རེན་ལ་མ་དགའ་མཁན་གྱི་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་དེ་གས་དང་ཨི་སི་རེ་ལི་ལ་ཡ་རྒྱབ་སྐྱོར་བྱེད་ཡག་འདོད་པ་མེད་མཁན་གྱི་དམངས་གཙོ་སྲིད་དོན་ཚོགས་པའི་ནང་ལོགས་ཀྱི་འཐུས་མི་དེ་གས་དེ་གྲོས་ཆོད་འདི་ལ་ཡ་ངོ་རྒོལ་བྱས་པ་ཡིན་ན་གྲོས་ཆོད་དེ་མང་མོས་མ་ཡོང་ཡག་གི་ཉེན་ཁ་མཐོང་བྱས་ཁོ་རང་འདི་ག་དེ་གཡས་ཕྱིན་བྱས་ད་གྲོས་ཆོད་དང་པོ་དེ་ཡིན་ན་ཡུ་ཁུ་རེན་ལ་ཡ་ཨ་མི་རི་ཀའི་སྒོར་མོ་དུང་ཕྱུར་610སྤྲད་ཡག་གི་གྲོས་ཆོད་ཅིག་བཞག་བཅུག་ད་འདི་བཞག་པའི་སྐབས་དེ་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཕྱེད་ཀ་ཙམ་ཅིག་གིས་ངོ་རྒོལ་བྱས་ཤག་དེ་ལས་ཡིན་ནའི་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་མི་ཚང་མ་ལོག་གིས་རྒྱབ་སྐྱོར་བྱས། སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་ཚོགས་མི་ཕྱེད་ཀ་མན་ཙམ་ཅིག་རྒྱབ་སྐྱོར་བྱེད་དུས་ལས་སླ་པོའི་ངང་ནས་མོས་མཐུན་བྱུང་ཤག་ད་ག་ནང་བཞིན་ཨི་སི་རེ་ལ་རྒྱབ་སྐྱོར་བྱས་དེའི་ནང་ལོགས་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་མི་མང་པོ་ཅིག་གིས་འདི་ལ་ཡང་ངོ་རྒོལ་བྱས་ཤག་དེ་ལས་ད་ཡང་འདི་ལ་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་གང་ག་ལོག་གིས་རྒྱབ་སྐྱོར་ཡོད་རེད། འདི་སོང་ཙང་ལས་སླ་པོའི་ངང་ནས་མང་མོས་བྱུང་འདུག་ཤག་དེ་ནས་མཐའ་མ་དེ་ད་ཐའེ་ཝན་རྒྱབ་སྐྱོར་བྱས་དེ་ལ་ཡང་སྲིད་དོན་ཚོགས་པ་གཉིས་ཆར་ལོག་གིས་རྒྱབ་སྐྱོར་ཡོད་རེད། གསུམ་ཆར་ལོག་མོས་མཐུན་བྱེད་ཐུབ་པ་བྱུང་། བྱུང་བྱས་ཡིན་ན་ད་གྲོས་ཚོགས་གོང་མར་བཏང་བྱས་ཡིན་ན་གྲོས་ཚོགས་གོང་མ་ཕལ་ཆེར་ད་རེས་བདུན་ཕྲག་འདི་ནང་ལོགས་ལ་ཡ་འདི་ལ་ཡ་རྒྱབ་སྐྱོར་བྱས་བྱས་ཡིན་ན་མཐའ་མ་དེ་སྲིད་འཛིན་བའི་ཌེན་གྱིས་མཚན་རྟགས་བསྐྱོན་པ་ཡིན་ན་རོགས་དངུལ་འབྱོར་བ་འདི་ཚོ་ཡིན་ན་སྤྲད་ཡ་ད་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་དང་དེ་ཚོ་གྲ་སྒྲིག་བྱས་བྱས་དམག་གོ་ལག་དེ་ཚོ་བཏང་ཆོག་ཆོག་ཡིན་ས་རེད། འདི་ད་གྲོས་ཚོགས་ཀྱི་ཚོགས་གཙོ་དགུང་ལོ་གཞོན་ཤོས་ཤིག་རང་རེད། མི་མང་པོ་ཅིག་འདི་སྔོན་ལ་ཡ་ཁོ་རང་ལ་ཡ་ལྟ་ཚུལ་ཤུགས་ཆེན་པོ་འབྱོར་དེ་ལས་ཡིན་ནའི་ཁོ་རང་ད་རིང་དངོས་གནས་ཅིག་གྲོས་ཚོགས་ཀྱི་ཚོགས་གཙོའི་འགན་འཁྲི་དང་ད་ག་ནང་བཞིན་ཡིན་ན་ད་ཨ་མི་རི་ཀའི་ནང་སྲིད་དོན་པ་ཅིག་ངོས་ནས་བཤད་པ་ཡིན་ན་མཐོང་རྒྱ་ཆེན་པོ་དང་བློ་སྟོབས་ཆེན་པོའི་ཡིན་ན་རྣམ་པ་དེ་ཞེ་པོ་སྟོན་ཐུབ་སོང་ཟེར་བྱས་བསྔགས་བརྗོད་བྱེད་མཁན་མང་པོ་ཞེ་དྲག་འདུག་དཔེར་ན་ཆ་བཞག་ན་དེ་Wall Street Journal ཟེར་མཁན་དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་གསར་ཤོག་དེ་ཚོ་སྤྱིར་བཏང་བྱས་ན་གསར་འགྱུར་བརྒྱུད་ལམ་བྱས་གཟུར་གནས་ཡིན་ཟེར་གོ་དེ་ལས་ཡིན་ན་ཁོ་ཚོའི་ཆེད་བརྗོད་དང་གླེང་བརྗོད་དེ་ཚོ་ལ་ཡ་ཆབ་སྲིད་ཀྱི་ལྟ་བ་ཏོག་ཏོག་ཙམ་ཡོད་རེད། དཔེར་ན་ཆ་བཞག་ན་New York Times ཡིན་ན་ཕྲན་བུ་དམངས་གཙོ་སྲིད་དོན་ཚོགས་པ་དང་ཐག་ཉེ་ཡོད་རེད། ད་ག་ནང་བཞིན་ཡིན་ན་Wall Street Journal ཟེར་མཁན་དེ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པ་དང་ཞེ་དྲག་གི་སེམས་ཐག་ཉེ་ཡོད་རེད། ལྟ་ཚུལ་དང་ཚོ་ལ་ཡ། Wall Street Journal ཟེར་མཁན་དེ་ནང་ལོགས་ལ་ཡ་ཆེད་བརྗོད་བཏོན་བྱས་Mike Johnson གིས་ཁོ་རང་གིས་ད་རིང་ད་བློ་ཁོག་ཆེན་པོའི་ངང་ནས་ལས་ཀ་དེ་བྱེད་ཐུབ་དེ་ལ་ཡ་ཡིན་ན་བསྔགས་བརྗོད་ཤུགས་ཆེན་པོ་ཞེ་དྲག་བྱས་ཤག་ཁོ་ཚོའི་ཆེད་བརྗོད་ཀྱི་མཐའ་མ་དེ་ལ་ཡ་སྐུ་ཞབས་Mike Johnson གི་བྱ་སྤྱོད་དེ་ལ་ཡ་ཡིན་ན་ང་ཚོ་ལ་མིང་ཅིག་ཡོད་རེད། མིང་དེ་ག་རེ་རེད་ཟེར་ན་འགོ་ཁྲིད་ཀྱི་འགན་འཁྲི་ཟེར་གྱི་རེད། གལ་ཏེ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་དེ་ལྟ་བུའི་གྲོས་ཚོགས་ཀྱི་འཐུས་མི་མང་ཙམ་ཡོད་པ་དང་། ཡང་ན་བློ་སྟོབས་ཆེན་པོ་ཡོད་པའི་མི་དེའི་རིགས་ལ་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ལ་ཡང་ཡིད་སྨོན་བྱེད་མཁན་མང་ཙམ་ཡོད་པ་ཡིན་ན། སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡང་ཨ་མི་རི་ཀའི་མི་མང་གི་རྒྱབ་སྐྱོར་བྱེད་མཁན་མང་དུ་འགྲོ་རྒྱུ་ཡིན་པ་མ་ཟད། གཞུང་འཛིན་གྱི་ལས་ཀ་བྱེད་ཡག་གི་ནུས་པ་དེ་ཆེ་རུ་འགྲོ་གི་རེད་ཟེར་བྱས་ད་ག་འདྲ་ཁོ་རང་ལ་ཡང་བསྔགས་བརྗོད་ཆེན་པོ་ཞེ་དྲག་བྱས་ཤག་མཐའ་མ་དེ་གཟའ་སྤེན་པའི་ཉིན་བཞག་པའི་འདི་གྲོས་ཆོད་འདི་གའི་ནང་ལོགས་ལ་དམིགས་བསལ་མའིག་ཇོན་སན་གྱིས་ཁོ་རང་གི་འཇོན་པ་བཟོ་རེད་ཐབས་ཤེས་བཟོ་རེད་ཅིག་སྣ་ཁ་ཅིག་ག་རེ་གནང་འདུག་ཟེར་ན། ངས་ད་གིན་ཞུས་པའི་འདི་གྲོས་ཆོད་འདི་གའི་གསུམ་གཅིག་པོ་མ་ཡིན་པ་ཡང་གྲོས་ཆོད་བཞི་པ་ཅིག་ཡོད་རེད། ད་གྲོས་ཆོད་བཞི་པ་དེའི་ནང་དོན་ག་རེ་ཟེར་ན། ཕལ་ཆེར་མང་པོ་ཅིག་དྲན་གནང་གི་ཡོད་ཀྱི་རེད། འདིའི་སྔོན་ལྟ་བུ་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་འདི་རྒྱ་མིའི་མཉེན་ཆས་ཊིག་ཊོག་ཟེར་མཁན་ཞིག་འདུག་ག་ཡང་ན་ཁོ་ཚོས་ཅིག་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཞིག་བཙོང་དགོས་ཡོད། དེ་མེད་ན་ཨ་མི་རི་ཀའི་ནང་བེད་སྤྱོད་བཏང་ཆོག་གི་མེད་ཟེར་ཅིག་ཁོ་ཚོས་གྲོས་ཆོད་བཞག་བྱས་གྲོས་ཚོགས་གོང་མར་བཏང་བ་རེད། གྲོས་ཚོགས་གོང་མས་ད་ལྟ་བར་དུ་བཀག་བྱས་བཞག་བཞག་ཡོད་རེད། ད་ཁོང་ཚོ་ཡར་འདི་བེད་སྤྱད་རྒྱག་ཐབས་ཤེས་ཅིག་དགོས་རེད་བ། བྱས་ཙང་ད་རིང་གི་གྲོས་ཆོད་བཞི་པ་འདི་ནང་དོན་ད་མང་པོ་ཞིག་འདུག་དེ་ལས་ཡིན་ནའི་གཙོ་བོ་དེ་ག་རེ་ཟེར་ན། ཊིག་ཊོག་ཟེར་འདི་ནང་དུ་བྲིས་བྱས། ཨ་ནི་གལ་སྲིད་ཊིག་ཊོག་ལོ་གཅིག་ནང་ལོགས་ལ་ཡ་ཨ་མི་རི་ཀའི་བཟོ་ཚོང་ལས་ཁང་གཅིག་ལ་མ་བཙོངས་པ་ཡིན་ན། ཨ་ནི་ཨ་མི་རི་ཀའི་ནང་བེད་སྤྱོད་བཏང་ཆོག་མ་ཡོང་ཟེར་འདི་གྲོས་ཆོད་འདི་ནང་དུ་བཞག་བྱས། ད་འདི་གའི་བཞི་ཆ་འདི་གའི་འདི་གྲོས་ཚོགས་གོང་མར་འགྲོ་བའི་སྐབས་དེ་མཉམ་དུ་རུག་རུག་བཟོས་བྱས་གྲོས་ཆོད་གཅིག་བྱས་བྱས་ཡར་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་གྲོས་ཚོགས་གོང་མས་ཨི་སི་རེལ་ལ་རྒྱབ་སྐྱོར་བྱེད་ཡ་དང་ཡུཀ་རེན་ལ་ཡང་དམག་གི་རོགས་རམ་བྱེད་ཡ་དང་འདི་ཚོ་ད་ཞེ་པོ་གལ་ཆེན་པོ་སོང་ཙང་། ད་དེའི་ནང་ལོགས་ཀྱི་ནང་དོན་འདི་ཊིག་ཊོག་མེད་པ་བཟོ་གི་ཟེར་གྱི་ར། འདི་མར་བཏོན་བྱས་འདི་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་ལབ་ཡ་མེད་དུས། ཕལ་ཆེར་གྲོས་ཆོད་འདི་མཉམ་དུ་འགྲོ་རྒྱུ་ཡིན་པ་ཧ་ལམ་གཏན་འཁེལ་བའི་བཟོ་བྱས་བྱས་ཆགས་བྱས་བསྡད་ཡོད། འདི་སོང་ཙང་ཡུཀ་རེན་རྒྱབ་སྐྱོར་བྱེད་ཡག་གི་གྲོས་ཆོད་འདིའི་མཉམ་དུ་ཕལ་ཆེར་རྒྱ་མིའི་འདི་མཉེན་ཆས་ཊིག་ཊོག་ཟེར་དེ་ཨ་མི་རི་ཀའི་ནང་ལོགས་ནས་བེད་སྤྱོད་བཏང་ཆོག་གི་མེད་ཟེར་ཞོར་བ། འདིའི་ཕལ་ཆེར་ལས་ཀ་དེ་མཉམ་དུ་ཚར་འགྲོ་བའི་བཟོ་ཆགས་ས་རེད། བྱས་བྱས་ད་རིང་གི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོ་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོ་ལས་རིམ་གསན་པ་ཐུགས་རྗེ་ཆེ།